ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ་དང་། ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་གསུམ་གྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེའི་གི་ཁྲོད་ནས་ཨ་ནི་ཤར་དུ་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་ད་ཨི་རན་གྱི་དམག་དཔོན་གསར་པ་དེ་འདྲ་ཅིག་བསད་ཡོད་པ་དང་། དེ་དང་མཉམ་དུ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་འོག་ནས་ཕི་ནང་ལ་ཡོད་པའི་གི་ད་ཧ་ཅང་གི་གནད་འགག་ཆེ་བའི་གི་ཨི་རན་གྱི་ས་ཆ་དེ་འདྲ་ལ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་3་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ཨི་ཟི་རལ་གྱི་དྲག་རྒོལ་གྱི་འོག་ནས་ཨི་རན་གྱི་དམག་དཔོན་ད་གལ་ཆེ་ཤོས་གྲས་གཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཨ་ནི་དེ་འདྲ་ཡིན་ན་ད་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་བསད་རྒྱུ་གི་ཨི་རན་གྱི་དམག་དཔོན་དེ་འདྲ་ཡིན་ན། ཨ་ནི་ཁོ་རང་ཚོ་གི་བདེ་སྲུང་གི་བློན་ཆེན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་འདུག་ཨ་ནི་ཁོ་འདྲ་ཡིན་ན་ཕྱི་ཟླ་3་པའི་གི་ཚེས་པ་2་ཉིན་མོ་དེ་ལ་ཨ་ནི་ཨི་རན་གྱི་སྲིད་འཛིན་འདིའི་གི་ཐད་ཀར་བསྐོ་བཞག་བྱས་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་ཡིན་པ་བཤད་གི་འདུག་རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ། ཕྱི་ཟླ་2་པའི་གི་ཚེས་པ་28་ཉིན་མོ་དེ་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་བྱས་པའི་སྐབས་སུ་ལས། ཨི་རན་གྱི་གཙོ་འཛིན་ཆོས་དཔོན་དེ་བྱས། ཨ་ནི་དེ་བཞིན་གྱི་ཅིག་དམག་དཔོན་ཆེ་གྲས་40་ལྷག་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ནས་སྐབས་དེ་དུས་ཨི་རན་གྱི་བདེ་སྲུང་བློན་ཆེན་དེ་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་ཚབ་ཏུ་ཁོ་རང་ཕྱི་ཟླ་3་པའི་གི་ཚེས་པ་2་ལ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཤག་ཡིན་པ་ཡིན་ནའི་ད་ཁོ་བསྐོ་བཞག་བྱས་ནས་ལས་འགན་དེ་ཁུར་ནས་ཉི་མ་གཅིག་མ་གཏོགས་མ་སོང་བའི་རྗེས་ལ་ཨ་ནི་དེ་རིང་ཨི་ཟི་རལ་གྱིས་དྲག་རྒོལ་བྱས་ནས་ཨ་ནི་ཁོ་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཨ་ནི་ཁོ་རང་གི་མིང་ལ་སེ་ཡེད་མ་ཇིད་ཨེབ་ཨལ་རེ་ཛ་ལབ་ནས་དེ་འདྲ་ཅིག་ལབ་བསྡད་པ་ཆགས་བསྡད་ཤག་ཨ་ནི་ཁོ་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་ཨི་རན་གྱི་བདེ་སྲུང་བློན་ཆེན་གསར་པ་བསྐོ་བཞག་བྱས་པ་ཙམ་མ་ཡིན་པ། ཨི་རན་གྱི་ལྷག་པར་དུ་ཁོ་རང་ཚོ་གི་དམག་དཔུང་IRGC་ལབ་ཡ་འདི་ནང་ལོགས་ནས་ཡིན་ན་ཧ་ཅང་གི་བྱས་རྗེས་ཅན་དང་ཡང་ན་ཅི་ཟེར་དགོས་རེད་ཅིག་ད་ནུས་པ་དང་འཇོན་ཐང་དེ་འདྲ་ཆེ་ཤོས་ཡོད་མཁན་གྱི་དམིགས་བསལ་གྱི་དམག་དཔོན་རྒན་གྲས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱི་བདེ་སྲུང་བློན་ཆེན་གསར་པ་འདི་འདྲ་ཅིག་བསད་འགྲོ་དུས་ཀྱི་རང་བཞིན་གྱི་ཁོ་རང་ཚོ་གི་ད་དམག་གི་སྟངས་འཛིན་བྱེད་ཕྱོགས་ཀྱི་ཐོག་ནས་བཤད་ན་རེད། རང་བཞིན་གྱི་གྱོང་ཆེན་པོ་གཅིག་དང་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་དམག་དཔོན་ཆེན་པོ་འདི་འདྲ་ཅིག་ད་ཤབ་ཏུ་ཨ་ནི་ཅིག་མེད་པ་ཆགས་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་གྱོང་ཆེན་པོ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གནས་ཚུལ་གཞན་པ་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀའི་ཟུང་འབྲེལ་གོང་ནས་རྒྱབ་འཇོག་གི་བཤད་བསྡད་པའི་གི་ཨ་ནི་ཅིག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ལྟ་ཨི་རན་ནང་ལོགས་ལ་ཡོད་པའི་ཁོ་རང་ཚོ་གི་སྲིད་གཞུང་རང་གི་ད་རྒྱང་སྲིང་ཞུ་ས་གི་ཅི་ཟེར་དགོས་རེད་ཅིག་གསར་ཁང་ཟེར་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། དེ་འདྲ་ཅིག་ཡོད་ས་རེད། འདིའི་གི་ཨ་ནི་སྤྱི་ཁྱབ་ལས་ཁུངས་ལ་དྲག་རྒོལ་བྱས་པ་དང་། དེ་ལ་ཡོངས་གྲགས་ཀྱི་ཐོག་ནས་མིང་དེ་འདྲ་རེད་ཤག IRIB་ལབ་ནས་ཁོ་རང་ཚོ་གི་སྤྱི་ཁྱབ་ལས་ཁུངས་ཅིག་འདུག་བ། སྲིད་གཞུང་རང་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་གི་ཨ་ནི་སྲིད་གཞུང་གི་ད་རྒྱང་སྲིང་ཞུ་ཡ་གི་དམིགས་བསལ་གྱི་གསར་ཁང་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ཨ་ནི་འདི་ལ་གཏོར་རྒོལ་གཏོང་བ་དང་མཉམ་དུ་ཕི་ནང་ལ་ཨི་རན་ནང་ལ་ཡོད་པའི་གི་ཉེན་རྟོག་པ་གི་དམིགས་བསལ་གྱི་དམག་སྒར་ཟེར་གི་རེད་པ། ད་ཁོ་རང་ཚོ་གི་ད་དམག་སྒར་ཡོད་ན་མེད་ན་ཉེན་རྟོག་པ་གི་ད་དམག་སྒར་ཆ་ངེས་ཆུང་ངེས་མང་པོ་ཡོད་ནས་དེ་ནང་ལོགས་ནས་གཙོ་བོ་གཙོ་ཆེ་ཤོས་ཨ་མ་འདྲ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་གི་ཨ་ནི་ཅིག་དམག་སྒར་དེ་འདྲ་ཅིག་ཡོད་ས་རེད། ད་ལྟ་ཨི་རན་གྱི་རྒྱལ་ས་ཐེ་རན་ནང་ལོགས་དེ་ཡིན་ཙང་མ་དེ་ལ་ཨ་ནི་གཏོར་རྒོལ་གཏོང་ནས་བརྙན་ཐུང་དེ་འདྲ་དང་མཐོང་རྒྱུ་ཡོད་པ་ནང་ལོགས་ལྟ་བ་ཡིན་ན་ཧ་ལས་པ་གི་ད་ཅི་ཟེར་དགོས་རེད་ཅིག་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་པ། ཡོངས་རྫོགས་པ་གཏོར་རྒོལ་འདྲ་ཅིག་གཏོང་ནས་ད་དེའི་བེད་སྤྱོད་གཏོང་མི་ལོག་ལས་སོབ་ད་འདྲ་ཅིག་བརྒྱབ་ཡོད་པའི་གི་གང་ལྟར་དེ་འདྲ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ད་ཁོ་གཉིས་བར་ལ་ཡིན་ན་དེ་རིང་བརྩིས་པ་ཡིན་ན་ཉི་མ་བཞི་འདྲ་ཅིག་འགྲོ་ནས་ལ་དམག་འཁྲུག་དེ་བརྒྱབ་ནས་འདི་གི་ཁྲོད་ནས་ད་ལྟ་ཨི་རན་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་ཨི་རན་ནང་ལོགས་ཙམ་མ་རེད། ད་འཛམ་བུ་གླིང་གི་རྒྱལ་ཁབ་ག་ས་ག་ལ་མེད་ས་ཕལ་ཆེར་མེད་བསྡད་པའི་གི་དེ་འདྲའི་འགྲོ་བ་མིའི་གི་ད་ཅི་ཟེར་དགོས་རེད། རོགས་སྐྱོར་ཚན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། དེ་འདྲ་ཡིན་ན་ད་འཛམ་གླིང་ནང་ལོགས་ནས་ཆེས་ཆེ་ཤོས་གྲས་ཀྱི་དམིགས་བསལ་གྱི་སྒྲིག་འཛུགས་ཅིག་ཡིན་པ་ཤེས་བསྡད་ཀྱི་མི་འདུག་དེ་ལ་ཡོངས་གྲགས་ཐོག་ནས་Red Crescent Society་ལབ་ཡ་དེ་རེད། ད་དེ་འདྲ་ཡིན་ན་ཨི་རན་ནང་ལོགས་ལ་དེ་གི་མ་ལག་ཅིག་ཡོད་བསྡད་པ། མ་ལག་ཟེར་དུས་ཙམ་པ་ད་ཁོ་རང་མ་ལག་རེད་བ། དེ་ཨི་རན་ནང་ལོགས་ཡོད་བསྡད་པ། ད་དེ་འདྲ་ཡིན་ན་གཙོ་བོ་དེ་ ཨ་ནི་འཛམ་གླིང་རྒྱལ་སྤྱི་གི་འདི་ཅི་ཟེར་གི་རེད་གོ་ཅིག International Red Cross ལབ་ཡ་དེ་དང་། ཨ་ནི་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། Red Crescent Movement ལབ་ཡ་ད་དེ་གཉིས་ཀྱི་ཁོངས་གཏོགས་ལ་ཡོད་པའི་གི་དམིགས་བསལ་གྱི་ཡན་ལག་གཅིག་ཡིན་པ་བཤད་བསྡད་ཀྱི་མི་འདུག་ད་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལ་ད་ལྟ་གི་གོད་ཆག་འདི་འདྲའི་བྱུང་བའི་སྐབས་སུ་ལས་ད་རོགས་སྐྱོར་བྱེད་མཁན། མཐུན་རྐྱེན་སྦྱར་མཁན་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་འདྲ་ཡིན་ན་ད་1863་ལོ་ལ་བཙུགས་ཡོད་པ། བཙུགས་མཁན་དེ་འདྲ་ཡིན་ན་གཙོ་བོ་ད་ལྟ་སུའུ་ཙི་ལན་གི་མི་གཅིག་ཡིན་པ། དེ་དང་མཉམ་དུ་ལ་མི་གཞན་པ་གསུམ། མི་བཞི་གི་ཆོད་དོན་གི་གྲུབ་པ་གཅིག་ཡིན་པ། དེ་འདྲ་ཡིན་ན་སུའུ་ཙི་ལན་གི་གྲོང་ཁྱེར་ཇི་ནི་ཝ་ལབ་ཡ་འདིའི་ནང་ལོགས་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ད་ལྟ་ཡིན་ན་འདི་ནང་ལོགས་ལ་ལས་ཀ་བྱེད་མཁན་ཡིན་ན་མི་ས་ཡ་16་ལྷག་ཙམ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་ནི་འདི་གི་སྒྲིག་འཛུགས་ད་ཡན་ལག་དེ་འདྲ་མེད་ས་ད་འཛམ་བུ་གླིང་ན་ཕལ་ཆེར་མེད་པའི་གི་གང་ལྟར་དེ་འདྲ་གི་འགྲོ་བ་མིའི་གི་ད་རོགས་སྐྱོར་ཚན་པ་གི་སྒྲིག་འཛུགས་ཆེ་ཤོས་གྲས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་ཨ་ནི་སྙན་ཐོ་བཏོན་པ་ལ་ལྟ་བ་ཡིན་ན་ད་ད་ལྟ་ཁོ་ཚོ་བར་གྱི་དམག་འཁྲུག་ཁྲོད་ནས་ཨི་རན་ནང་ལོགས་ལ་ཡིན་ན་ཨ་ནི་མི་787་ཙམ་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་ནི་མི་ཧ་ལས་པ་མང་པོ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ནས། ད་ལྟ་ཨ་ནི་ཅིག་ཨི་རན་གི་རྒྱལ་ས་ཐེ་རན་དེ་འདྲ་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བའི་གི་ཅིག་ད་དམག་ཅི་ཟེར་གི་རེད་གོ་ཅིག་ད་དམག་ས་ལྟ་བུ་འདྲ་ཅིག་ཆགས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་ཨི་རན་གི་ཡིན་ན་དེ་བཞིན་གི་ཕར་དྲག་རྒོལ་དྲང་མོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ཨ་ནི་ཅིག་ཨི་ཟི་རལ་གི་གྲོང་ཁྱེར་ཆེ་ཁག་དང་དེ་བཞིན་གི་ནུབ་ཨེ་ཤེ་ཡ་ཁོ་རང་ཚོ་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོ། དེ་ཡིན་ཙམ་པ་ད་ལྟ་ཡིན་ན་ད་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་གཞུང་ཚབ་སོ་ཏི་ཨ་ར་བི་ཡ་དང་ཁུ་ཝེ་ཏི་ཟེར་ཡ་རྒྱལ་ཁབ་འདི་གཉིས་ནང་ལ་ཡོད་པའི་གི་གཞུང་ཚབ་དེ་ཚོ་ཡི་སྒོ་བརྒྱབ་ཡོད་པ་དང་། ཨ་ནི་དེ་བཞིན་གི་ཁོ་རང་ཚོ་གི་མི་སེར་དེ་ཚོ་ཡིན་ན་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ནང་ཡོད་དེ་ནི་གང་མགྱོགས་གི་ཨ་ནི་ཅིག་ཚུར་ཡོང་དགོས་ཡ་གི་ཉེན་སྐྱོབ་བྱེད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བརྡ་གཏོང་ཡོད་པའི་གི་གནས་ཚུལ་དང་། ཨ་ནི་དམག་འཁྲུག་དེ་འདྲ་ཡིན་ན་མུ་མཐུད་ནས་འགྲོ་རྒྱུ་གི་གང་ལྟར་ཕྱོགས་གཉིས་ཀ་ནས་ད་གྲ་སྒྲིག་དང་ད་ལྟ་ཡིན་ན་ཛ་དྲག་ཆེ་ཆེ་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་དེ་འདྲའི་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཉག་ཐག་ལ་ཡང་ལོག་ཤོག་འདི་དག་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།